ལྟ་བིར་ལ་སོ་སོ་ཞིག་འབྱོར་སོང་། ད་ད། Oh my God. ད་བཅུད་བཞུར་ད་བཅུད་ན་བྲོ་བ་ཡོད། Oh my God. ཡ་ལགས་སོ། ད་ད་ནང་ང་བསྡད་དེ་ད་ད་དེར་རི་མོ་ཧང་སང་ཡིན་བྲིས་ཤི་རོ། ད་ནང་ང་བསྡད་དེ་དེ་ཀུན་དགའ་གེ་སི་ཧའུ་སི་ད་བསྡད་རོ། སེན། ཟེར་ད། ཊི་བེ་ཊན་མར་ཀེཊ་རེད་དོ་ཡ། ཅེ་ལེ། དེ་ནང་སྲིད་ང་ཚོ་བོད་གཞུང་བ་ལ་རེད་ཤི་རོ། རྒྱན་ཆ། དེ་སི་ཨ་ལེ་ཁམས་ཅིག་ཡ་ཡ་ལགས་སོ། ད་ཚོང་ཁང་དཔེ་ཡག་པོ་བཟོས་འདུག་ཨ་ལ་དཔེ་ཞུ་འདུག་ད་ང་ཚོ་ད་ལྟ་དེ་སྐུ་མགྲོན་ཡོང་ཡ་ཉུང་ཉུང་རེད། ཨ་ལེ་དེ་ན་མི་ཞེ་དྲག་ཧ་གོ་གོ་མ་རོ་དེ་ཡིན་ན། ད་གསར་པ་ར་དེ་ཞིག་འོ་དེ་འོ་དེ། ཡ་ཡ། ད་ལྟ་དེ་ད་ང་ཚོ་བོད་པའི་གི་ཀེ་ཕེ་ཞེ་དྲག་རོབ་པའི་འགྲམ། ཨོ་ད་མེག་ལོ་གན་ཇི། ཡ་ད་ང་ད་ལྟ་དེ་ཀ་ལོན་སྦུག་གི་རེ་སི་ཊོ་རན་སླེབས་ཡོད་རོ། ཨོ་ཚང་མ་ལ་ད་བཀྲ་ཤིས་བདེ་ལེགས། ད་ཁ་སང་བརྙན་ཐུང་དེ་གའི་ད་དུ་དུ་ཟེར་བ་མི་ཧང་སང་གི་ནི་དགའ་པོ་ཅིག་བྱ། མི་ཐོན་ནི་དེ་བཞིན་དགའ་པོ་གནང་རོགས་གྱིས། ལགས་སོ། ད་ད་རིང་ང་དེ་ནས་རྡ་རམ་ས་ལ་ཐོན་དུས་ར་ཆུ་ཚོད་9་པ་ཡོད་ཟེར་ཤེས། ང་སང་ཉིན་ག་རེ། 10་December། ཚང་མ་ཧ་གོ་གོ་ར། ལགས་སོ། ད་ད་ལ་ལ་ཉི་མ་ཤར་ཤར་ཟེར་ར། ད་ང་ཚོ་ཚང་མ་ཐོན་དུས་རྡ་རམ་ས་ལ་ལ་ད་ཉི་མ་ཅིག་ཕྱིན་ཟེར། ད་ཉི་མ་ཤར་ཤར་ལ་ང་ཚོ་ཡག་པོ་ཡོད་ཕྱིན་ཐོན་དུས་ཟེར་ར། ལགས་སོ། བོད་ཀྱི་ལོ་དེ་འདི་དུས་ཚོད་ཨིན་ཕོར་མེ་ཤིན་འདུག་ད། ད་ང་ཚོ་ཀི་ལོ་མི་ཊར་ཚང་མས་འདི་རུ་ཀྱང་འབབ་ཐུབ་ཀྱི་འདུག་ལགས་སོ། ཀོ་མན་ཁོ་རང་ཚོ་ད་ངས། དེ་ནས་ཡར་འགྲོ་ད་ཝེ་སི་ཊརན་ཉི་མ་ཁ་ཐུག་ན་མ་འདི་ལི་ར་ལྡི་ལི་འགྲོ་ན་ཉི་མ་ཁ་ཐུག་ལི་ད། དེ་ནས་ཕར་འགྲོ་ཡ་ནམ་རྒྱུན་ད་འགྲོ་ས་ཡོད། ཤོར་ཀཊ་ལ་ང་ག་རེ་བ་ད་དེ་ཊ་ཕིག་ཉུང་བ་ཡོད་དོན་དུ་རེད་ད། ལྟ་འོ་ར་ད་རེད། མི་ག་ནས་ཤོག་ཤོག་བྱས་ད། ད་དེ་དགོན་པ་དེ་མ་ད་ལྟ་ཧི་མ་ལ་ཡ་གི་ད་ལྟ་དགོན་པ་ཆེན་པོ་ཞིག་ཡ་དགོན་པའི་ལ་ནི་ཡ་ད་ཤུ་ཀུར་མི་ཐུབ་པ་ད་ཤུ་ཀུར་མི་ཐུབ་པ་ཡ་ཤུ་ཀུར་མི་ཐུབ་པ། ད་ལྟ་དེ་དེ། ཕ་བུ་གི་གནམ་ལ་ཡོད། རོ་ཀེཊ་རོ་ཀེཊ་མ་རེད་ཡ་ར། གནམ་གྲུ། ལ་དྭགས་འགྲོ་མཁན་གནམ་གྲུ་ཡོད། ཕལ་ཆེར་ལ་དྭགས་འགྲོ་མཁན་གོ་ཡ་དེ་དེ་རིང་ཡག་དེ་ང་ཚོ་མ་ན་ལི་ཆེ་བའི་སྒང་ལ་དེ་ལ་དྭགས་འགྲོ་གི་རོ། ལ་དྭགས་ཡི་སྒང་ལ་གོ་འགྲོ། རེད་མང་པོ་ཡོད་གི་ད། དེ་བ་དེ་ཤི་གནམ་གྲུ་ཞིག་ད་མཐོང་གི་རེད། ཡ་ཡ་པ་རུ་ངའི་ལམ་ཁ་འདི་འདུག་ད་ཨོཕ་རོ་ཌིང་། ད། ཆུ་ཚོད་དེ་ག་མ་ཐོན་རོ། དགོན་པ་འདི་ལམ་ཁ་གཅིག་ག་རེ་སོང་རོ། འདི་ཆུ་15་འདུག་རོ། ཆུ་ལ། ཡ་དུ་ན་མི་འདེ། དུ་ད། པྲེ་ཤར་ལེག་ལ་སོ། འོང་དེ་ལ་ལི། མ་དེ་ན་ཁ་ཆེ་རེད། དེ་ལ་ག་རེ། དེ་ལ་ག་རེ་ཞིག་རེད། ཡ་ད་ནི་དེ་ཡོང་བ་ལ་ལམ་ཁ་ལ། ལ་ག་ཞིག་རེད་ད། དེ་ལ་བ་བ་ཨ་ལ་དེ་ཟམ་པ་དེ་ས་བ་ཟེར་དོ། ཡེ་མ་ནམ་རྒྱུན་ནས་ཅི་གང་ས་བསྐོར་འགྲོ་དགོས། ད་ཕར་བསྐོར་དགོས་མི་འདུག་ད། ད་རེས་ཀྱེ། ཅོ། ཁ་ཐུག་ཁ་ཅི་ལི་ཀ་ལ་བ་མེད་ན་ཉིན་ཅི་ཡོད་ན། ཡ་དེ་བ་ཛ་ལེ་ས་དེ་ནི་མ་ཁབ་ཏུ་ཏྲ་ན་མ་འདི་ལི་ར། དེ་ནི་ཏོ། བ་ས་ནི་གུ་ཨ། མ་འདི་ལི་མ་རེད་མ་འདི་ག་མ་ཐུང་གི། དོ་མ། ད་རམ་ཁ་ལ་འགྲོ་བ་མེད་ད། ཡ་མ་འདི་འགྲོ་བ་ན་མ་འགྲོ་བ་ད། དེ་ནི་ལི་ར་ཡ་མ་འདི་མ་ཁོ་མ་འགྲོ་འགྲོ་བ་ད། ཡ་ད་དེ་རི་འདི་མ་ལི་རོ། ལམ་ཁ་དེ་ལྕགས་སྲིན་པོ་འདུག་རོ། ཡིན་ནའི་མི་འདི་ངེད་ཀྱི་སེ་ཇེ་ཤན་ཏི་ནམ་དེ་བེ་སི་མི་འདི། ཧའི་ཝེ་མི་འདི་བ་མ་འདི་ཁོ་ར་ལམ་ཁ་ཁོ་ར་སླེབས་ན་མི་འདི་བེ་སི་རེད་ཤིང་རེད་ཟེར། གཞན་པ་དེ་ལམ་ཁ་མི་འདི་པ་རུ་ལ་ཅིན་ཅི་དོ། མོ་ཊ་བཏང་ཞིག་ཡིན་ན་ཅི་ཉེན་ཁ་དཔེ་རེད། ཁོ་ནི་དེ་ཅིག་ནི་གྲོང་གསེབ་མི་འདི་གི་མོ་ཊ་དཔེ་ཁྱད་མཚར་བཏང་གི་དོ། ཡ་ད་ད་ད། ཆུ་ཚོད་ག་ཚོད་དོ། ད་མ་འདི་ད་ཕ་ནི་མ་འགྲོ་རོ། ཆུ་དང་སྐར་མ་37་ཟིན་གི་དོ། ད་དེ་ནི་ང་འགྲོ་ས་ཤི་ད་ལམ་ཁ་དེ། དེ་ནི་མ་ཤར་རྒྱག་བ་རེད། ད་ན་མ་འདི་ཏིང་མ་ད། མ་འདི་གང་ད་ཐོན་འདུག་ འོ་ཕྱིན་ནས་ད་ངའི་མོ་ཊ་ད་དམ་ཡོད་ཏོག་ཙམ་ཆེ་ཤོས་ག་ལེ་གཟབ་གཟབ་བཏང་ཡིན་པ་ཁོང་ཚོ་སོང་། ཨ་ནི་ཕ་ནི་མན་ཌི་གི་ལམ་ཁ་ཧའི་ཝེ་ཞིག་ད། དེ་ནི་ཌའི་རེག་ཡོང་ན་མ་དེ་བེ་སི་ཊི་ཞིག་ཨོ་ཁེ། གྲོང་གསེབ་དེ་འདྲ། ཡ་ད་ལྟ་མན་ཌི་གཉིས་ལ་བརྟེན་དགོས་ལ་ས་དེ་ལམ་ཁ་ད་དེ་ཕོག་དེ་རེད་འོ། དེ་ནི་ད་ང་ད་དེ་ལམ་ཁ་ཉོབ་ཆེ་དེ་དེ་དེ་མ་དེ་མ། ཌའི་རེག་ཧའི་ཝེ་ཁོ་རང་འགྲོ་དེ་མི་འདུག་ད་ད་སི། དེ་ལམ་ཁ་བོར་ཆ་ཤོག་ད་ལམ་ཁ་ཆུང་ཆུང་འགྲོ། དྷ་རམ་ས་ལ་འགྲོ་སའི་ལམ་ཁ་གནམ་ལ་འདེར་འགྲོ་ད་ལོ་ས་ནས་ཡོད་རོགས་ག་ཚོད་འགྲོ་ཡོད་ན་འགྲོ་གི་རོ། Oh my God. དེ་བྱས་ཏོ། མན་ཌི་ནི་དེ་དྷ་རམ་ས་ལ་ས་དེ། ལོག་པ་ཤུ་ལས་སར་དོ། ལམ་ཁ་བྱེ་ཐང་དོ་ན་རེ་པད་ཀོ་ར། སའོ་རང་ས། ཁ་ཆུང་པ་དེ། ད་ལྟ་མ་ཆགས་མ་སོང་། དེ་ལ་ཁ་ལག་ཟ་ས་དང་དེ་ནི་མུག་པོ་བྱེད་ཡོ། དེ་ལྟོགས་ས་དང་གང་ས། ཨོ། དེ་ལ་ག་ཅི་ང་ཚོ་ཁ་ལག་ཟ་ས་མི་ཡོད་རེད། རྒྱགས་པ་དང་ནི་སོང་ད། དེ་ས་ཆ་དེ་རོ། ཨོ་མ། ཨོ། ཡ་ཡ་ཟ་ས་མུ། Oh my God. ཚང་མ་གཏོར་འདུག་གས། ཡ་ཧ་ལ། ཨོ་ཁེ། ད་ད་ལྟ་ནིའུ་ཀི་ལི་ཤི་ཡོ། ད་དེ་ཅོན་དེ་ར་ལེ་རོ་འགྲོ་ལེ་འགྲོ་ཡོད་ད་འགྲམ་འགྲོ་རེ་བི་རེ་ཡོ། ཨ་ཉིན་གུང་ཧ་ལམ་དེ་བི་ལ་ཟེར་ཁ་ལག་ཅོན་དེ་ར། ཨ་ལོ་དི། ཡ། ཡ། 12ཀ་མ་12། ཁ་ལག་ཞིམ་པོ་ཟ་ར། དང་པོ་ཕར་ཌའི་རེག་ཨིན་རོ་ཤོར་རོ། ཨིན། ཟ་ཁང་ཨ། ཕ་ཅི་པ། དགོན་པ་ཕ་ཡི་དགོན་པ་ཕ། ད་བིར་ལ་སོག་སོག་ཞིག་འབྱོར་སོང་། ད་ད་ལྟ་དྷ་རམ་ས་ལ་འགྲོ་ཡིན་ན་བ། དྷ་རམ་ས་ལ། སེ་དྷ་རམ་ས་ལ་བྱས་ད་ནི་སང་ཉིན་ཏན་ཏན་སེམས་པ་བཏང་ཡ་བ་དྷ་རམ་ས་ལ། ཡ་ཡ་ད་ལྟ་དེ་ཨ་ཅག་ཟ་ཁང་ཟ་ཁང་མིང་ལ། ཨོལ་ཧི་མ་ལ་ཡ། ཨོལ་ཧི་མ་ལ་ཡ་ལ་ནི་མི་དེ། དུས་ཆེན་དེ་འདྲ། བིར་གྱི་དེ་འདྲ་ཅོག་ཏོ། དེ་ག་རང་འདུག་ལ། ཨ་ནི་ཝལ་ཏེ་ཝན་ཏེ། ངེད་ཀྱི་མོན་སི་ཊར་དེ། མིག་མདུན་ལ་བླངས་བཞག་རེད་ལས་མོན་སི་ཊར་དོ། ཨ་ནི་ད་ད་ལྟ་ངེད་ཀྱི་ཁ་ལག་ང་ཡོད་རོ་ཁ་ལག་ད་ཉིན་གུང་ཁ་ལག་ཅིག་ཟ་ར་གཞན་པ་ཡར་ལི་ང་ཕྱི་རེད་ཟེར་ཁ་ལག་ཟ་ཡོད། ཁ་ད། བཅུད་བཞུར་དང་བཅུད་ན་བྲོ་བ་ཡོད། བྲོ་ང་བ། ད་ལ་ཧང་སང་ཞིམ་པོ་བྱུང་སོང་ད། ཨ་རྗེས་མ་ཁྱོད་རང་ཚོ་དེ་བ་བིར་ཕྱོགས་དེ་བ་ཡོང་བ་ཡིན་ན་རང་དེ་ཧི་མ་ལ་ཡ་གི་དེ་ད་ཨོལ་ཧི་མ་ལ་ཡ་ཟ་ཁང་དོ་བིར་གྱི་ད་ཅོག་ལ་ཨ་དེ་ལ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་རོགས། ཁ་ལག་ཧང་སང་ཞིམ་པོ་འདུག་ཡ་ལགས་སོ། ད་ང་ཚང་ཁ་ལག་ཟ་ཟེར་ར་ད་ད་ལྟ་ཆུ་ཚོད། ཨོ་ཁེ། དང་པོ་དེ་སྐར་མ་12་ཟེར་ཤག་དེ་ནས་ཡ་དེ་རང་ས་ལ་ཐོན་འགྲོ་ལ། ཨ་འདུག་སེ་ཡོང་ཡོད་ག་ལ། དེ་ལས་བའི་རྒྱལ་ས་འདུག་ར། ཨ་ནི་ཤི་ནི། འདུག་སེ་དེ་ལ་ཡང་སོ་སོ་ཞིག་བསྡད་དེ་བིའུ་འདི་འདྲ་ལྟ་ཡ་ནི་ཕ་གིར་བསྡད་ར། ཨ་དེ་བ་ཡང་དེ་སོ་སོ་ཞིག་བསྡད་ར། ཡ་དེ་རྗེས་མ་བིར་འགྲོ་ཡོང་དེ། ཟ་ཁང་སྦྱིན་བདག་ལགས་དེ། ཨ་ནི་ཧང་སང་ད་རེས་ཁ་ལག་བཟོ་མཁན་སུ་རེད། ང་། ཨོ། དཔེ་ཞིམ་པོ་དཔེ་ཞིམ་པོ། ང་ཡང་ནང་ལོགས་གཞན་པ་བཟོ་མཁན་སོང་ཙང་། དཔེ་ཞིམ་པོ། ཨ་ནི་ཁྱེད་རང་མཚན་ག་རེ་ན། ཚེ་རིང་ཆོས་སྒྲོན། ཚེ་རིང་ཆོས་སྒྲོན་གྱི་ཁ་ལག་ཧང་སང་ཞིམ་པོ་འདུག་རོ། Oh my god. Must visit that ཇོ་རྗེས་མ་བིར་སླེབས་འོ་ན། ང་ད་ཡོད་ཞིམ་པོ་འདུག་ལགས་སོ། ཡ་ཡ། ཨོ། ད་དེ་ཕྱིན་ཁ་ལག་ཟ་ས་ར། ད་དེ་ཕྱིན་མ། ཕན་འགྲོ་གོ། ཡོ་སྟེ་ཡོད་ག་སྟེ། ཧི་མ་ལ་ཡ་ཡ་ཏི་ཡོད་དོ། ཨ་དེ་རྒྱབ་ལ་བསྡད་ས་སྟེ་གི་ཉོ་དུ་ར། ཡ་ཡ་དེ་ངས་ངོ་ཤེས་མ་ཞུ་ཡོ། ཏུ་ཞུ་ར། ཨ་ནི་དགོན་པ་པ་ཡ་ང་ཚོ་ཚོང་ག་ས་གཅིག་པ་རེད་ལེ། ཡ་ཧང་སང་རེད། ཁྱོད་ལ་འདྲ་མིན་སྣ་ཚོགས་རག་འདུག་བ། ཅི་ག་རེ་དགོན་པ་ལ། དེ། ཚོགས་རྩ་རེད་དེ་སེ་སི་ཝི་ཊི་བཟོ་གི་ཡོད། སུ་ཤི། ཡ་སུ་ཤི། ཨ་ལེ་ལེ། སུ་ཤི་གི་ཅི་ཧོ་མ། ཨ་དེ། ཁྱེད་ཚོ་རྗེས་མ་ཅང་ཏ་ར་སྤུ་གུ་དང་དེ་གའི་བིར་སློབ་གྲྭ་སྤུ་གུ་དེ་གའི་གུང་སེང་སླེབས་པ་ན་དེ། ཤོ་པིང་བྱེད་འདུག་ད་དེ་ལ། ལེགས་རེད་སྤུ་གུ་པུ་ར་ལེགས་རེད། སྤུ་གུ་ལེགས་རོ། ཡིན་པ་ར་ཡ་ཧུན་ཡོད་སོ། ཡ་ཡ་དགོན་པ། ཚེ་རིང་དེ་ནས་རྗེས་མ་ཚེ་རིང་ཐུག་ལ། ཐུག་གོ་ཡ། ཨོ་ཡ། ལགས། Okay, bye. Okay, bye. སོ་སོ། ཡ་ང་ཆུ་ཚོད་དང་པོ་དང་ཕྱེད་ཀ་ཟིན་ཙམ་འདུག་ར། པིའུ་པུ་གོ་ཞིག་འགྲོ་དེ་བྱུང་བས། ཨ་རི་ཀི་དེ་ཀ་རན་ཊི་མེད་ན། Oh my god ཟེར་ན། ཀ་རན་ཊི་གི་མེད་ན། ཟེར་ན། འདི་པ་ལམ་པུར། པ་ལམ་པུར། པ་ལམ་པུར་རེད། གླིང་ག་དང་ས་སྐད་གྲགས་ཆེན་པོ་པིག་ནིག་སི་པོཊ་ལབ་དགོས་རེད་ད། དེ་ནི་ཐག་རིང་རིང་ན་གོ་པལ་པུར་ཡིན་གྱི་རེད། ཡ་ད་རྡ་རམ་ས་ལ་འབྱོར་སོང་། ཆུ་ཚོད་3་དང་སྐར་མ་10་སྐྱོད་ཤག་ཀི་ལོ་མི་ཊར་186་འདུག་ཡ་ལགས་སོ། You guys, ད་སོག་སོག་བཞིན་དེ་འདྲ། Oh my god. རྡ་རམ་ས་ལ་འབྱོར་སོང་། ཆུ་ཚོད་ཕལ་ཆེར་3་དང་ཨ་ཅེ་ད། ང་དེ་ཀུན་དགའ་དེ་འདྲ་དེ་དོ་མགྲོན་ཁང་ངོ་དེ་ར། 3་དང་སྐར་མ་29། 3་དང་ཕྱེད་ཀ་ཞུ་ཡོད། ང་ཆུ་ཚོད་9་པ་ཙམ་ཐོན་སོང་། ཆུ་ཚོད་12་ཡོལ་ལ་ང་དེ་ག་རེ་བི་ལ་ཉིན་གུང་ལན་ཆི་ཡིན་པ། ལན་ཆི་ཟ་ཉི་མ་ཤར་རྒྱབ་ཆོད་ཡིན་པ། ཡ་ད་ལྟ་གནམ་གཤིས་ཨོ་ཁེ་འགྲོ་ཞིག་ཚ་བ་ཟིང་འགྲོ་ཞིག་ཕུལ་དེ་ཡོད་ར། ཨོ་ཁེ་ད་དེ་ནི་མ་བིའུ་དཔེ་འདི་དེ་ར་དེ་ད་ངས་དེ་རྗེས་ལ་སྟོན་འོང་ར། ད་ང་མེག་ལོར་ཁྱམས་སྒོ་འགྲོ་ཡིན་ར། ལགས་སོ། ཨ་ནི་སོག་སོག་ཞིག་འབྱོར་སོང་རྡ་རམ་ས་ལ། ཧེ་ལོ་རྡ་རམ་ས་ལ། 2000 years. ཡ་ད་དང་པོ་ངས་ད་རེ་ཌི་བྱེད་ཟེར་ར། དེ་ཅི་མ་ཁྱོད་རྡ་རམ་ས་ལ་ཡོང་རུམ་དེ་ལས་སྒེའུ་ཁུང་ཆུ་དུ་ག་རེ་ཡིན་ན། Behave monkeys, always keep door closed, okay? དེ་སྒོ་བཅད་ནས་མ་བཞག་མ་བཞིན། སྒོ་བཅད་ནས་བཞག་ན་སྤྲེའུ་ཡོང་འཛུལ་གྱི་རེད། ད་དྲན་པ་བརྗེད་ཅིག་ད་ཁྱམས་ཁ་འགྲོ་ཡོད་ག་ལ་སྒོ་བཅད་ནས་བཞག་ཡོད་ན་ཚ་སོ་སོ་མ་ནི་ཅ་ལག་གང་ས་སྤྲེའུ་གི་ཏག་ཏག་སུ་ཡོད་ད། ཡིན་ནའི་ད་ནི་ཨ་ནི་ད་བྱུང་ཡོད་གི་རེད། ད་ང་ལ་ད་བྱུང་མ་སོང་ལེ་ར། ཡིན་ནའི་དེ་ནི་མ་བིའུ་ཞིག་ད། རྡ་རམ་ས་གི་ཡོ་མེག་ལོར་གང་ཅི་བིའུ་ཏོ། Two, start. ཡ་དེ། འདི་རེད་ལེ། ད་མེག་ལོར་གན་ཇི་གི་བིའུ་མཐོང་ད། མེག་ལོར་འགྲོ་དེ་ཚང་མ། ཨོ་ཁེ། ད་ཉི་མ་བས་ད་ནུབ་འགྲོ་འགྲོ། ད་ཆུ་ཚོད་ད་4་པ་ཡིན་ན། ཨོ་ཁེ། ཝའོ། ཡ་ལགས་སོ། ད་ང་བསྡད་དེ་ད་དེར་རི་མོ་ཧང་སང་ཡིན་མི་བྲིས་ཤི་རོ། ད་ང་བསྡད་དེ་ད་ཀུན་དགའ་གེ་སི་ཧའུ་སི་ད་བསྡད་རོ། Since1986། 1986་ལ་སོ་པ། ང་ཚོ་ད་ཡོད་ཤིང་ཅི་རོ། ཡ་ཡ་ད་རེས་ད་ཐེངས་མ་གཉིས་པ། ཅི་རེད་ཐེངས་མ་གཉིས་པ་ནས་ཕྱིན་སོང་ང་ཀུན་དགའ། གཉིས་པ་རེད་གསུམ་པ་ནས་ཕྱིན་སོང་ཟེར་རོ། ང་ག་དུས་འདམ་ས་སླེབས་ག་ལ། དེ་ལ་མགྲོན་ཁང་ནས་བསྡད་ཡོད་དཔེ་ཡག་པོ་འདུག་རོ། ཨ་ནི་ད་ལྟ་བ་ལ་ཀེ་ཕི་ཡོད་རེད། ད་ང་ད་འདུག་ཕྱིན་ནས་མེག་ལོར་དེ་ཁྱམས་ཁ་འགྲོ་ར། ཨ་ངས་སྟོན་གྱི་ནས་ཞུ་ར། ཡ་ལགས་སོ། ཨོ་ཁེ། आओ, आओ, आओ। चलो, चलो। इस साइड। वाह। སྒང་དེ་རི་མོ་སྙིང་རྗེ་མོ་ཧང་སང་ཡ་གི། ཧང་སང་ཡ་སྙིང་རྗེ་མོ་བྲིས་འདུག་རི་མོ། བཀྲ་ཤིས་བདེ་ལེགས། ལགས་ལགས། ད་ད་ལྟ་སྨན་རྩིས་ཁང་གི་ད་ལྟ་གཟའ་སྤེན་པ་གི་ཏ་རིག་13་ལ་མེ་ལར་ཞུ་རོ། ཨ་ནི་འདུག་ཕྱིན་ནས་བལྟས་ཡོད་ག་ལ། ཨོ་ཡ་ཏ་རིག་13་ལ་ན་སང་ཉིན་ཏ་རིག་སྤེན་པ་སྤེན་པ་གཉིས་པ་སང་ཉིན་ཏ་རིག་10་རོ། 10 10། ཨོ་ཡ། སྤེན་པ་རེད་ཡ། ཡ་ཡ་ཁུ་བ། མེག་ལོར་གན་ཇི། ཡ། ད་འདུག་ཕྱིན་ད་འདྲ། རེ་སི་ཊོ་རེན་ཊི་དང་འདི། འདི་ལ་ཚོང་ཁང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ། ཀེ་ཧྥེ་ཀློ་སི་འདུག་ཡ། ཨ་ལས་ཀེ་ཧྥེ་ཚོང་ར་བཏང་ཞིང་སྒོ་ནས་བཟོས་ཡོད་ཟེར་དང་ཡང་མ་ཀེ་ཧྥེ་ཡོད་ལྟ་འོ། ལམ་དེ་སྦག་སྦག་ཧང་སང་གི་ག་ལེ་བཏང་ནས་ཡོང་བ་ཨ་ཅེ་ད་ནི་མ་འདི་ནི་ཡ། ལམ་ཁ་ག་བ་རེད། ང་ཕ་ནི་ཤོར་པ་ཚུར་ལས་ཙམ་དེ་མང་པོ་ཅིག་འདི་བྱེད་དོ་བཟོས་དོ། ད་ཁ་ལ་འོ་ད་ཕ་ལའི་ཨོ་ཝར་ལ་འོ་ཁ་ལ་འོ་དེ་འདི་བྱེད་ལམ་ཁ་ཐལ་ལ་ཞུགས་དོ། དེ་དེ་ཐང་ག་དེ་མ་ང་ལྷབ་དུས་ད་དེ་འདྲ་བྲིས་གོ་ར། ང་དེ་འདྲ་མཁས་པ་ད་མེད་ར། ཡིན་ནའི་ང་དེ། ང་ཐང་ག་དེ་བྲིས་པ་སློབ་གྲྭ་བྲིས་བྲིས་ཡོད། ཡིན་ནའི་ཐང་དེ་དོ། ནོར་བུ་གླིང་ག of Tibetan culture. འདི་ནོར་བུ་གླིང་ག་བ་ཅིག་ཀེ་ཧྥེ་ཡིན་ན། ཨ་ལས་རེད་དོ། ནོར་བུ་གླིང་ག་རུ་བྲིས་འདུག་རོ། ཡ་འདི་ནང་འགྲོ་ཀོ་ཧྥི་ཞིག་བཏུང་དང་སོབ་སོབ་ཞིག་ར། ཨ་ནི་ཡ། ཨོ། ལམ་ཁ་སུམ་མདོ་ལ་ཁར་འོན་ཏེ་ཀེ་ཧྥེ་འགྲོ་བ་ན། ཧང་སང་ཡ། ད་ང་ཚོ་བོད་ཀྱི་ས་ཁྲ། ये है हमारा तिब्बत का मैप है, तिब्बत का map. First time in the New Zealand cafe. Coffee ད་ཡང་ལ་བོར་ར། Black coffee, espresso. ཨ་ནི་ད་འདི་ཀེག་ཅིས་ཀེག་ལེ་མོན་ཅིས་ཀེག་རེད་ཤི་རོ། ཨ་ནི་ད་འདུག་སེ་ཊ་རའི་བྱེད་འོ། ཡ། ཨ་ནི་ད་ལ་བ། ཁག་ཏི་དེ་ཡོད་རེད་ད་གོ། ད་ལྟ་ཆུ་ཚོད་འགྲོ་བཞིན། 4་དང་སྐར་མ་18། ཨོ་ཀེ། 4་དང་སྐར་མ་18་ཟིན་འདུག་འདུག་དེ་ནི་མ་ཏི་ཆང་ར་ངས་དུས། ངས་དུས་དེ་སྐྱ་སྟོན་རོ། ཡ་ད་ང་དེ་རྡ་རམ་ས་ལ་ཡོད་ར། ད་ནི་ངའི་ནང་གི་ཕྱི་ལོགས་དེ་ནི་ཀེམ་ར་དེ་གི་དུས་སུ་ལྟ་ཡ་དེ། ཏི་སི་ག་ཁོ། ཡ་ཡ། ཨ་ནི་ད་ལྟ་ནོར་བུ་གླིང་ག་ཡི་ད་ལྟ་ལོ་2་འགྲོ་ཤི་ར། ཨ་ནི་ཀེ་ཧྥེ་དཔེ་ཡག་པོ་འདུག་ལགས་སོ། ཨ་ནི་དེ། ཡ་ད་ད་ལྟ་ཀེ་ཧྥེ་ནང་ལོ། ནོར་བུ་གླིང་ག་ཀེ་ཧྥེ་ཧང་སང་ཡག་པོ་བཟོས་ཤག་འདུག་ཤི། ད་ལྟ་དེ་ལ་ང་ཚོ་ཡུ་ཊུབ་པར་ཐུག་སོང་ར། ཨ་ནི་ཁོ་རང་ནི་ད་ལྟ་དེ་དེ་ནང་ལ་ཕྱག་རོགས་གནང་མཁན་རེད་ཤི་ར། ཨ་ནི་ཁྱོད་རང་གི་ཡུ་ཊུབ་ཆེ་ནལ་མིང་ག་རེ། Tibetan Thinley། ཨོ། Tibetan Thinley ལ་སབ་སི་ཀ་རའིབ་བྱས་མེད་ན་ཡིན་གཅིག་སབ་སི་ཀ་རའིབ་བྱེད་རོགས་བྱེད་རོགས། རྒྱབ་སྐྱོར་གནང་རོགས་བྱེད། ལགས་སོ། Okay bro, thank you. ཡ། ད་དེ་མ་སོང་སོང་ཞིག་མ་འགྲོ་རོགས། ཨ་ཡ། ད་ད་ལྟ་ཚུར་ཞིག་ལམ་ཁ་དེ་ལ་མི་དེ་ཕ་གི་ལམ་ཁ་ལུག་གི་ར། དེ་ཡིན་དེ་མོ་ཊ་དེ་ནི་ཡ་མ་འགྲོ་ཆུག་དེ་ཡ་མ་ཝན་ཝེ་ར། འགྲོ་ཆུག་དོ། འགྲོ་ཕྱིན། ཅིག་འགྲོ་མེད་གི་དེ་ན་ཅིག་འགྲོ་དགོས་ས་དེ་ཁོང་ཚོ། ཡ་འདི་ན་ཅིག་འགྲོ་དགོས་འདུག་ད་དང་པོ་མ་ཞིག་འགྲོ་ར་ཡ་རང་ཅིག་ལིག་ར་ལྟ་འོ་རོ། འདི་ན་སྟོང་པར་ཤ། བོང་ཏྲ་མེད་རེད་ཟེར་བ། དགུན་ཁ་བོང་ཏྲ་བཙོང་མ་རེད་ཟེར་དེ་ལས་ཡང་། ད་སི་ལེ། ད་བོང་ཏྲ་མི་འདུག་ཡ། ང་བོང་ཏྲ་ཟ་ཡིན་རུ་སྟ། ཡ་ཡ། ད་ད་ད་འདུག་ཤི་ནི། ད་འདི་གཅིག་ནི་མོ་ཊ་ཡར་མར་གཉིས་ཆ་འགྲོ་ཡ་གི་བཟོས་རོ། བེད་ཀུ་ར་འདི་ཤི་ཡ། དེ་རི་མོ་ཧང་སང་ཡག་པོ་བྲིས་འདུག་ད། འདི་འདུག་ད་འདི་ནང་ལོགས་ལ་ཚོང་ཁང་ཡོད་ཟེར་ད། Tibetan Market རེད་དོ་ཡ། ཨོ་ཁེ། ཨ་ནི་གོང་ས་མཆོག་བཞུགས་ས་རེད། ཨ་ནི་མཛད་སྒོ་ད་ག་རེ་ནི་དེ་ན་ཡོད་རེད། ད་དེ་ནི་མ་ད་ལྟ་Tibetan Market ནང་ལོགས་ཤིག་འགྲོ་བ། ད་བོད་པ་གི་མར་ཀེཊ་ནང་ལོགས་ང་ཚོ་ད་ཨ་འདི་ཤིན་ད་འདུག་སེ། ཨོ་ཧོ། ཨ་ས་དེ་ན་ཚང་མ་འདི་ད་ཨེན་ཊིག་ཏེ་སི་ལེ། ཏེ་སི་ལེ། ཚང་མ་ཨེན་ཊིག། ད་ང་ཚོ་དེ་ཚོང་ཁང་ཧང་སང་སུ། ཡ། ད་དེ་ཧང་སང་ཡ། དེ་ནང་སྲིད་ང་ཚོ་བོད་གཞུང་བ་ལ་རེད་ཤག་ད་ལྟ་མེབ་ལ་ནི་འགྲོ་བཞིན་ཟེར། ཧང་སང་ཡ། འདི་ནང་ལ་ང་ཚོ་བོད་པའི་གི་ཀལ་ཅར་གི་ད་ཅ་ལག་ད་དེ་འདྲ་ཞིག་མང་ཆེ་ཡོད། ལགས་སོ། ད་ང་དེ་མ་ག་ལེ་ག་ལེ་མ་ཐོན་འགྲོ་ར། ཡ་ཡ་ལགས་སོ། དེ་ཤོལ་གྲོ་གྲོ་དེ་འདུག་དེ་མ་སྲིད། ལགས་སོ། ཨ་ནི་ཞུ་ཨ། ལགས་སོ། དེ་ཨ་འགྲོ་རོ། ཡ་ལགས་སོ། ད་དེ་འདྲ་འདུག་ཤིན་ད་འདུག་ཤིན་གང་ལ་ཟ་རོ། རྒྱན་ཆ། ཏེ་སི་ལེ། ཨོ་དེ་འདྲའི་རྒྱན་ཆ་རྒྱན་ཆ་ཧང་སང་ཡ་འདུག་ད། འདི་ཚང་མ་ཕྱུ་པ་བཟོ་ལྟ་ཡ་རོ་བ། རེད་རེད། ཨོ་ཧོ་དཔེ་ཧང་སང་ཡ། ད་འདི་ང་ཚོ་བོད་ལ་ཡིན་ན་འདི་ཕྱུ་པ་བཟོ་ལ་འདུག་སེ་ལྟ་བའི་སྒང་ལ་འདི་བེད་སྤྱོད་བྱེད་དེ་ག་རེ་བྱེད་ཀྱི་རེད་བྱེད། འདི་མེ་ལྕགས་རེད་བ་དེ། ལ། འདི་ལ་མེ་ལྕགས་སྐྲ་ལ་ནི་མེ་ལྕགས་སྐྲ་ཡ་བྱེད་བ། ཨ་ལེ་ལེ། འོ་འོ་དེ་རེད། འོ་འདི་བྱེད། མེ་ལྕགས་རེད། འདི་ཁམས་ཅན་ནང་གི་འདུག་ཨ་ལེ་ཁམས་ཅན་ཡ་ཡ་ལགས་སོ། དཔེ་སྙིང་རྗེ་མོ་འདུག་ཨོ། དེ་ན་འདྲ་མ་འདྲ་ཡོད་རེད། འདུག་ད་ཚང་མ་ང་ཚོ་བོད་པ་རང་ཅ་ལག་འདུག་ཨོ་ད། ཟོན་པ། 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 ཟོན་པ་ཀོབ་སེ་རེད། ད་དེང་སང་ད་དེ་འདྲ་ལམ་ཁ་ལ་གྱོན་འགྲོ་མཁན་ད་དཀོན་པོ་རོ། དེ་གཞས་ཞབས་བྲོ་མ་ཤེས་རོ། སྤྱིར་བཏང་ཡིན་ན་གཞས་ཞབས་བྲོ་འགྲོ་གི་འགྲོ་འདུག་གཞན་པ་ང་ཚོ་བོད་ལ་ན་འདུག་སེ་ལམ་ལ་གྱོན་འགྲོ་མཁན་དེ་འདྲ་ཡོད་རོ། ཡོད་རེད། རོ། ཧང་སང་། ཡ་ཡ། ཡ་ལགས་སོ། འདི་མ་འདུག་ཤིན་ད། ད་ངས་ད་རིང་བརྙན་ཐུང་བཟོས་ཤིག་ཡོད་ད། གཞན་པ་ང་སང་ཉིན་བཟོ་སོང་། ག་རེ་བྱས་ནས་སང་ཉིན་ང་ཚོ་10་December་ར། ཨ་ནི་འོ་ཅིག་ཚོང་ཁང་ཚང་མ་སྒོ་རྒྱག་རེད་བ། དེ་གི་འདུག་བྱས་ནས། ཨ་ལེ་ད་དེ། ཨོ་ཁེ་ད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཚོང་ཁང་དཔེ་ཡག་པོ་བཟོས་འདུག་ཨ། ཚོང་ཁང་དཔེ་ཡག་པོ་འདུག་ད་ང་ཚོ་ད་ལྟ་དེ་སྐུ་མགྲོན་ཡོང་ཡས་ཉུང་ཉུང་རེད། ཨ་ལས་ད་ལྟ་མི་ཞེ་དྲག་ཧ་གོ་གི་མ་རེད། དེ་ཡིན་ན། གསར་པ་ར་དེ་ཞིག་འོ་དེ་འོ་དེ། ཡ་ཡ། ད་ལྟ་འགོ་བཙུགས་ཞེ་དྲག་ཞེ་དྲག་འགྲོ་གི་མ་ རེད་རེད། ད་གང་མི་ཚང་མ་གང་འཁྱམས་བསྡད་འདུག་དེ་ཡིན་དེ་འོ་ཞེ་དྲག་རེད། ཡང་དེ་སུ་སུ་གོ་ར་ཡང་ང་ཚོ་བོད་པ་གོ་དེ་ན་ཡང་མི་ཧ་གོ་འགྲོ་འདུག་ད་ག་ལེ་ག་ལེ་ད་ཡག་པོ་ལོ་གཅིག་གཅིག་ལ་ཨུ་སུ་ཡག་པོ་ རེད་རེད། ད་ལྟ་སྒོ་ཕྱེ་ཚེ་ལོ་འགྲོ་གི་ན། ད་ལྟ་སྒོ་ཕྱེ་ནས་ད་ལོ་འགྲོ་ཡོད་མ་རེད། ད་ཟླ་བ་དྲུག་བདུན་འགྲོ། ཨ་ལས་ཡ་ཡ་ལགས་སོ། ཏིས་ཡ་གས་མ་རེད། ཏིས་དགོས་རེད། ངང་རྒྱུད་རིང་པོ་བྱེད། རེད་རེད་རེད། ཡ་ལགས་སོ། ད་ད་ལྟ་དུས་ཕྱིན་ད་ལྟ་Tibetan market अगर आप लोग धर्मशाला घूमने आएगा तो कुछ टिबेटन कल्चर का जो सामान सुमान चाहिए तो इसका अंदर है टिबेट मार्केट में जो फोटांग का बाहर है, तो यहाँ पे ज़रूर विज़िट कीजिए। ཡ་ལགས་སོ། ད་དེ་ནས་ཡང་ང་སུབ་སུབ་ཡར་འགྲོ་རོ། ཨ་ནི་དུས་ཕྱིན་ད་ལྟ་འདི་བཞིན་དུ་འདུག་ད་ཇ་དུ་ཀ་ན་ལ་མི་ཧང་སང་སང་ག་འདུག་ད་ཇ་དུ་ཀ་ན་ལོ། कहाँ से आप? नेपाल से। नेपाल से। अभी कहाँ से आ रहे हैं आप? जी। गुरु जी का दर्शन किया? हाँ जी। अच्छा, तो आप, अच्छा, तो कैसा लग रहा है? अच्छा लग रहा है? नेपाली पूरा, हिंदी पूरा जानते हैं ना। हिंदी ना जानते? नेपाली जान्छ? नेपाली। तिम्रो राम्रो छ? राम्रो छ, राम्रो। Okay okay. Start हिँड। Left right left, left right left, left right left. ཡ་ཨ་ནི་སང་ཉིན་དེ་ལ་ལྷག་དཀར་ཞེས་ཡོད་མ་རེད་ཟེར་ར། ལྷག་དཀར་སྒོར་གཞས་ཡོད་མ་རེད་ཟེར་ད་ཞེས་ར། ཨ་ནི་འོ་ཅི་ནས་སང་ཉིན་དེ་ཡང་ཕོ་བྲང་ནང་ལོགས་མཛད་སྒོ་རུ་བྱས། འདི་ན་ཞིག་གི་ནོར་བུ་གླིང་ག་ནོར་བུ་གླིང་ག་ལ་ནས་ཕང་ཤན་ཆེན་པོ་རུ་ཚུགས་ས་རེད། ང་སང་ཉིན་མ་འདི་ནས་མ་ནོར་བུ་གླིང་ག་ལ་མ་ཅིག་འགྲོ་དགོས་སོང་ཟེར་ར། ལགས་སོ། ཨ་ནི་སེ་དེ་ལ། Wow, what a view, the view. ཡ་ཡ་ཨ་ནི་དེ་ནི་ཡ་སི་ཊོར་ཨ་ནི་དེ་ར་བརྙན་ཐུང་ཧང་སང་ཡ། དུས་ཚོད་མང་པོ་ཆགས་སོང་ད་བརྙན་ཐུང་། ལགས་སོ། ང་ད་སྐར་མ་13་ཞིག་ར། ད་རེས་འགྲོ་ཤག་སང་ཉིན་ཡང་དུས་ཚོད་མ་རང་ཚར་ར། ད་ལས་ཀ་ནི་མེད་ར་མ་འགྲོ། ཡ་ལེ། ཨ་ནི་འགྲོ་བཞིན་མ་རེད། ཨ་ནི་ད་སོ་སོ། ཨོ་ཁེ། ཨ་ནི་དེ་གོང་སོ་ཤོ། ཡ་ལགས་སོ། ད་རོབ་པའི་ན་འགྲོ་ཤོག་རོ། 12 མིནཊ་ལགས་དེ་ན། ཨོ་ཁེ་ཨོ་ཁེ། སྐར་མ་12་འགོར་གི་ཟེར་མ་ཤོད་ཡ་ཡ་ཤོད་སྐར་མ་12་ཡིན། ཨ་ནི་ད་རེས་རོབ་པའི་ཅིག་འགྲོ་ཤོག་རོ། གནམ་ག་འགྲོ་གོར་ད་ད་སོབ་སོ་བཞིན། ཨོ་སན་སེཊ་ཆ་ས་ཤ་ལེ། ཨ་འདུག་ལིང་ལིང་ལུ་བྱས་ཇོ། Oh my god. ས་པི་རི་བྱས་ཇོ། Oh my god. ད་གིན་ག་ཕ་ནི་མ་ཕར་གིག་ནི་མ་དེ་བི་ཌི་ཡོ་བཟོས་དུས་ད། Oh my god. Such a ད། ཡ། ཨོ་ཁེ། ཤེལ་སྒོ་རིག་གི་ཚོར་ལྡིང་ལྡིང་བྱེད་དུས་ད། Oh my god. དེ་བཞིན་ནི་སུ་ད་དེ་འདི་སུ། འདི་ག་འདྲས་ཨི་མེ་ཇིན་བྱེད་དགོས། འདི་ལྟར་སྐྱོད་ག་ནི་ག་འདྲས་ཀོ་རོ་སི་བྱེད་དགོས་ར། གང་ལ་ལྟར་སྐྱོད་འདི་སྐོར་དུ། Oh my god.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  Wow. ठंडा ठंडा हवा आ रहा है, AC, AC. ཡ། ད་དེ་སུ་སྟེ་ག་ལ་འདི། དག་ཤོས་ལ་དེ་ཡིན་ཟེར། Last station. ཡ། འདི་དག་ཨེགས་པི་རི་ཡན་སི་བྱེད་ཚུལ་འདི་ད་ག་འདྲས་ཕིལ་ག་འདྲས་ལྟ་ཡ་ཅིག་འོང་ཞིང་ང་བཏང་བ་དེ། ད་འདི་ནི་ཡ་རང་ཅག་ཡ་འགྲོ་ཡོད་ད། ཨོ་ཁེ། ཨོ་ཨོ་ཨོ། ཏིང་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 ། ཝའོ། ཝའོ། ཡ་ཨོ་ཁེ་ག་ས་ནི་འདི་ནི་ཡ་བུ་སྐར་མ་ག་ཚོད་འགོར་ལྟ་བུ་ར་སི་ཊར་ཊི་བྱུང་། ཡ། ད་འདི་ནི་འདི་རང་ཅག་ཡ་འགྲོ་ད། Oh my god. ཀྱེ་ཕ་སེ་འགྲོ་འདུག་ད། ཨུ། ག་ལེ་ག་ལེ་ཝེ་ག་ལེ། སྐར་མ་ག་ཚོད་འགོར་ལྟ་བུ་ར་ཡ་བུ་ད། དེ་ཕ་བེག་བཏང་ར། ཝའོ། འདི་དང་དེ། ལའིཊ། རེཌ་ལའིཊ་དང་ཡེ་ལོ་ལའིཊ་ཡོད། དང་རྒྱ་ཡོད། Oh my god. ཡ་ད་དེ་བིའུ་དེ་བིའུ། Oh my god. པར་དུ་ལས་པའི་མཉམ་པར་ཤ་ལས་ལ། ད་ལྟ་གོ་ར་མ་འདྲ་བ་རེད་ཤི། ཨོ་ཁེ། ཡ། གཉིས་འདུག་ད་གང་ཐོན་དུས། ཡ་ད་དེ་ལས་རོ་འདུག་ད་ད་སྐར་མ་10་དང་། སེ་ཀེན་ཁ་ཤས་འདུག་ད་སྐར་མ་12་ལ་སོ། ད་འོ་ར། ཡ་འདི་པར་ཀིང་བྱེད། ཀོ་ནར་ཧའུ་སི། མོ་ཊ་ལས་ཀྱི་ཊེ་རེན་ལས་ཀྱི་གློག་འགྲོ་ཤི་པར་སྟེ་གི། ཚེ་ལྟ་བར་བ། ཝའོ་མགྱོགས་འགྲོ། ཡ། སྐར་མ་11་ནི་སེ་ཀེན་48་ལས་སོང་ཡོ། ཨོ་ཁེ། Nice experience. ཡ། ཡ་ད་ཐ་ན་ང་དེ་གལ་རི་ཀེ་ཕི་དུ་རོ་བ། དེ་ནང་ང་ལེ་མོན་ཇིན་ཇར་ཧ་ནི་ཅིག་བཏུང་ཨེ། ཡ་ཡ། ཨ་ནི་སྐྱིད་པོ་ཞེ་དྲག་བྱུང་སོང་། ཡ། ཡ། དེ་ཀེ་ཕི་ཧང་སང་། དེ་ལས་ཁྱོད་རང་ཚོ་འདུག་སེ་བཏུང་ཨེ་འགྲོ་ཧང་སང་། ལགས་སོ། ད་ལྟ་དེ་ད་ལྟ་ང་ཚོ་བོད་པའི་གི་ཀེ་ཕི་ཞེ་དྲག་རོབ་པའི་འགྲམ་རུ་རོ། དེ་བ་ག་ལ་གོང་ས་མཆོག་གོང་ས་མཆོག་གི་སྐུ་པར་ཆེ། ཨ་ནི་བསྡད་ས་ནི་ཧང་སང་སྐྱིད་པོ་འདུག་སོབ་སོབ་བྱས་ནས་གི་ཊར་བཏང་སྟེ་བཞིན། ང་ལ་ཤ་དེ་ཤ། ཨོ་ཁེ། ཤ་ཤ་ཤ། ད་རོབ་ཡོད་ཟེར་ཀེ་ཕི་ཞིག་འདུག་གལ་རི་ཀེ་ཕི། ཀེ་ཕི་གཅིག་བསྡད་འདུག་ང་ཚོ་བོད་པ་རེད་འདུག་ཨ་རོ། དགོང་དག་ཁ་ལག་ག་པར་ཟ་འགྲོ་དོན་ཅིག་ལྟའོ་ར། ཨོ་ད་མེག་ལོ་གན་ཇི། बढ़िया། བཀྲ་ཤིས་བདེ་ལེགས། ཀ་ལོན་སྦུག་གི་རེ་སི་ཊོ་རན་སླེབས་ཡོད་རོ། ད་རེས་ཀྱི་ཌི་ནར་དེ་དེ་ལ་ཟ་ཡིན་པ། ཀ་ལོན་སྦུག་གི་ད་རེ་སི་ཊོ་རན་ལ་ཡོད། ཨོ་ཁེ། ཡ་ད། ཨ་ནི་ད་རེས་ཀྱི་བརྙན་ཐུང་དེ་ནི་འདུག་སེ་མཚམས་བཞག་ཡོད་རོ། ཨ་ནི་དགའ་རྟགས་དེ་ཡིན་གཅིག་མིན་གཅིག་རོགས་བྱེད་རོགས། ཨ་ནི་འཛུལ་ཞུགས་གནང་མིན་ཡིན་གཅིག་མིན་འཛུལ་ཞུགས་གནང་རོགས་བྱེད། ལགས་སོ། ཨ་ནི་ད་མོག་མོག། ཀ་ལོན་སྦུག་ཀ་ལོན་སྦུག་གི་མོག་མོག་འདུག་ཧང་སང་ཡ། ཡ་ཞིམ་པོ། ཡ་ད་མོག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 ་ཟ་ར། ཨ་ནི་ད་རེས་བརྙན་ཐུང་དེ་ག་རང་ཡིན། ལགས་སོ། ཨ་ནི་བོད་སྐད་ལོ། ཨ་ནི་ངའི་ནེག་སི་བརྙན་ཐུང་མི་དེ་ཡོང་གི་འདུག་རོ།